བས་ནང་ཤུལ་ད་ར་བས་སི་ལི་པར་རེད་འདུག་སོ། སི་ལི་པར་མ་ཤི་བས་ཡོང་ཨི་ས་བས་ཡོང་བས་ཡག་པ་རོ། Oh my God. ཇི་མ་ལ་མི་ད་བས་ཡོང་ཨུ་ནོ་ར་ཨན་ཏི་ཁ་ཏི་ཡ་མ་ད། ཤི་བི་གས་ནམ་ཤེ་གི་སི་ལི་པར་དོ་ར། ཁོ་ཐུག་པོ་ཆེ་ཁྲི་མ་ཚོར་ཤི་ནི་ད་ཁོ་རང་ཨུ་ནོ། ཡག་པ་རོ་ད་ཡ་ང་སི་ལི་པར་རེད་ལ་སི་ལི་པར་མ་ཤི་ཏེ། ཨི་ནི་ངན་འདྲེ་ལ་སྟོབས་ཤི། ཨོ་དེ་ལ་ཡི་བས་དེ་བས་དང་ཚུ་ས་ཡི་ཨ་ནི་ནེག་སི་ཊི་ང་ཚོ་གང་རེད་དོ་དེ་ནི་དེ་ནི་ཆུང་ར་ང་ར་ཡ་འགྲོ། བས་ཁྲི་མོ། ཨི་ཨོ་ཤི་ཁྲི་མོ་ས་ཡི་ནོ། དེ་ལ་སི་ལི་པར་དོ་རེད་སི་ལི་པར་ར་མ་ཡ་ཨི་སི་ཊི་ར་ས། སི་ཊི་ར་ས་ད་བ་རི་མི་ཤི་སི་ཊི་ར་ས། ཨ་ཅོ་དེ་ང་ཚོ་ཕ་ཅོ་དེ་ང་ཚོ་ནེག་སི་ཌེ་སི་ཊི་ནེ་ཤན། ཁ་ཏི་གི་ཨ་ནེག་སི་ཌེ་སི་ཊི་ནེ་ཤན། Okay, bye. ཨ་ནི་ཅིག་ད་ཁ་ཡ་འོ་སི་ལ་བ། ཡ་ག་འདི་ཚོ་ད་ཡ་ཨུ་ནོ་ར་ཨུ་རི་ཡ་ནི་ཨུ་རི་ཡ་རང་རེད་ར་མ་རེད། ད་སི་ལ་ཁོ་དེ་ས་ལ་ག་ནི་དེ་ཨུ་རི་ཡ་ནི་ཨུ་རི་ཡ་རང་རེད་ད་རོ། ཅིག་བྱས་ད་ད། Oh my God. དེ་ཡིན་པ་ད་དེ་དོ། གཞིས་ཆགས་ཁ་ལོ་རེ་ཝི་ལེཇ་ལའིཕ་ལེ་དོ་ཨ་འདི་རང་རེད་ཨོ། ཨ་འགྲོ་རེད་ཕྱི་ལོ་དེ་ནས་ཡིན་ན་ད་ད་ཧང་མ་སྟལ་འགྲོ་དང་ཌེ་ར་ལྡུན་འགྲོ་དང་། ཆུ་ཚོད་ར་ནས་12་དང་སྐར་མ་35་ཟིན་ཤག་ར། ད་དུང་གཉིད་བྱུང་མི་འདུག་འདི་གློ་འདི་བཏབ་འགྲོ་ཡ་ཨ་མ་གློ་འདི་སེ་རོ་ཞིག་འདུག་རྒྱ་ནས་འདི་ཆེ་པ་ནི་པ་ཞུ་ཞིག་འདུག་ཁ་ལོ་རེ་ཕྱི་ལོ་དེ་ནས་ལ་ད་བས་ཡག་པོ་འདུག་ཡ་ཨུ་རུ་ས་རུ་ན་བས་ཡོ་སུབ་ཡོད་ད་སྔ་མ་ནི་བས་ཅིག་ཡག་ཁྲོད་ཨ་ཤི་རྣོ་པ་རུ་བས་ད་ཁུ་ཨ་མ་ཨེ་སུ་རྣོ་པ་རུ་པར་ཀུ་ཡོ་ཨ་ད་བས་ད་ཁུ་ཁྲི་མ་ད་ཚོ་ར་ཤི་ད་ནི་ཁུ་ཀ་ཏུ་ཆི་ནི་ཆུ་ཁུ་ཀེ་ཁུ་ད་ལ་ཀེ་ཁུ་ཀེ་ཁུ་ཀེ་ཁུ་ཧ་བ་ཀ་ན་འགྲོ་རེད་ཁུ་ཅ་སི་སི་ཁུ་ཀེ་ཁུ་ཀེ་ཁུ་ད་མ་ཚར་ན་ཚར་རེད་ཡང་སི། Okay, bye. ཨོ་ད་དེ་ད་དེ་ལ་བས་ཏིས་ག་ས་ཡ་ནི་དེ་ལ་ཁོ་རང་ཚོ་བས་ཏི་སྦྱིན་བདག་སྦྱིན་བདག་གནང་ཡོད་ས་ར། ཨ་ནི་བས་ཏིས་ག་སོ་ནི་ང་ཚོ་ཏིས་མ་ཕྱི་ལོགས་ལ་ཐོན་པ་ཨ་མ་ནང་ལོགས་འཛུལ་ར་ཡོད་སྐྱུག་པ་སྐྱུག་བྲོ་སྐྱུག་བྲོ་ཡོད། ཞེ་མེད་ང་ཨིན་དྲི་ནམ་རྒྱུན་ད་ཊེ་ཝལ་འགྲོ་བྱེད་དུས་ཙམ་པ་བས་འགྲོ་ན་དམིགས་བསལ་འགྲོ་དུས་ང་ཞེ་མེད་ཅེས་རྒྱག་མེད། ད་རིང་ད་བབ་རེད་ཞེ་མེད་ཀྱང་སྐྱུག་པ་དེ་ལ་མ་སིམ་སྟེ་བྱོས། དེ་ལ་སྐྱུག་པ་མ་སིམ་དེ་ལ་སྐྱུག་པ་མ་སིམ་སྟེ་སྐྱེས་པ་ཨ་བ་རེད་ཞེ་མེད་རྒྱག་སོ། ད་ཕྱི་ལོགས་ལ་ནི་ཏིས་དེ་དེ་ཨ་བས་ཏིས་ག་སོ་ཨ། ཨ་དེ་དེ་ད་ད་ཆུ་ཚོད་དང་པོ་ཟིན་ཤག་དང་པོ་ཟིན་ཤག་ཨ་ནི་ང་ཚོ་ཞོགས་པ་ཆུ་ཚོད་6་པ་ལ་ཕ་ལའི་ཊི་ར། ཅིག་ཟིན་གྱི་ར་བེ་ལ་སེ་མེད་ཀྱང་ཅིག་ཟིན་གྱི་རེད་བསམ་གྱི་འདུག་ཅིག་དེ་དེ་ཏིས་དེ་ར་ལམ་སང་ཕོན་ཅིག་ཐུང་བ་ཡིན་པ། བི་ཌིའོ་ཞིག་རྒྱག་གི་བི་ཌིའོ་རྒྱག་གི་བི་ཌིའོ་རྒྱག་འོ་ར་ད་བི་ཌིའོ་ལང་ག་ལ་རྒྱག་གི་འགྲོ་ན་མེད་ཤག་ཨེ་འགྲོ་རེད་དེ་བས་དེ་འདྲ་ག་ཞིག་དང་འདི་དེ་ར། ང་ཚོ་བས་དེ་རེད་ཡ་བས་ར་ནི། གཞིས་ཆགས་མི་དེ་ཚོ་ཧ་གོ་བར་བས་དེ་བས་ར་ནི་རེད་ཡ། ང་ཚོ་ཨོ་རི་ས་འགྲོ་རེད་ད་མི་ཕྱི་ལོགས་མི་ན་ཧ་གོ་མ་ར་ཡ་ང་ཚོ་ཨོ་རི་ས་ལ་ཡ་བས་ད་ཁོ་ཨེ་སི་བས་འགྲོ་ད་ཨེ་འདྲ་ཅི་ཡོད་མ་རེད་ཡ། ཨ་ནི་སི་ལི་པར་བས་རེད་ད་ཨ་ནི་བས་དེ་ཡག་པོ་འདུག་ཡ། ཁ་ལོ་རེད་གཞིས་ཆགས་ནས་ང་ཚོ་ཨེར་པོར་བར་དུ་འགྲོ་ར་ད་འོ་ད་འོ་ད་ཚན་གཅིག་ལ་ཆུ་ཚོད་6་7་འགྲོ་ར། ཨ་ནི་ཚང་མ་ལོ་སྔ་དྲོ་བདེ་ལེགས། ང་ཚོ་དེ་ནང་ནས་མ་ཐོན་དུས་ཙམ་པ་ལ་ར་ཡ་ཨ་ནི་དགོང་དག་ཚེ་ནང་ལ་བི་ཌིའོ་ཏིས་ཏིས་བཟོས་ཡིན་པ། ད་ནང་ལ་ཞོགས་པ་དེ་ལ་ཆུ་ཚོད་4་དང་ཕྱེད་ཀ་ལ་སླེབས་སོང་ཡ། 4་དང་ཕྱེད་ཀ་སླེབས་སོང་པ་ད་ལེཊ་ཆེ་རེད་བསམ་ནས་རྔམ་སྐྲག་ཡོད་སྐད་ས་ཡ་ཆུ་ཚོད་6་པ་ལ་གནམ་གྲུ་ར་ཡ། ཨ་ནི་བོར་ཌིང་འཛུལ་མཁན་ཆུ་ཚོད་1་སྔོན་ཕྱི་ས་བྱུང་ར། ཨ་ཞོགས་པ་ཞོགས་པ་སླེབས་ཨོ་ལོང་ར་ཞོགས་པ་ཞོགས་པ་སླེབས་ར་ཨ་ནི་ཅ་ལག་འཛུགས་པ་ཡ་ད་ཨ་ནི་གདོང་པ་བཀྲུས་སོ་བཀྲུས་ཕྱིན་པ། ཨ་ནི་ཚར་སོང་ད་ང་ད་སྐར་མ་4་རེད་ཤག་ཨ་ནི་འདི་བསྡད་དེ་ཡོད་བོར་ཌིང་ལ་པུ་ར་ཚ་ཚ་སོ་ཡ་ད་དུས་བསྡད་དེ་ཡ། མི་འགྲོ་མཁན་གནམ་གྲུ་ནང་འགྲོ་མཁན་མི་མང་དྲགས། ཕུལ་པེག་རེད་ཤག་ཨ་ངོ་ཁྲུ་ང་གཉིས་བོར་ཌིང་ཆ་ཚ་སོ་ད་གནམ་གྲུ་ནང་འགྲོ་དུས་ལ་ཨ་ནི་ག་ལ་བ་རེད། ཨ་ནི་ནང་བུ་ལ་འཛུལ་ར་ཨ་ནི་ཕ་ལུ་ལུ་ཞིག་རྐུབ་བཀྱག་དེ་ར་ཡ་ཨ་ནི་སྒྲུང་དེ་ཤོད་ར་ཡ། ཨ་ནི་ག་ལ་འགྲོ་ཡས་ཨ་ནི་ག་རེ་ག་རེ་ཕྱིན་ཟེར་བ་ངོ་དེ་ག་ལ་སྒྲུང་དེ་ཤོད་ར། ཨ་ནི་ཁ་རི་གི་ད་ལྟ་འདི་ཨེ་མར་ཇེན་སི་ཨེ་མར་ཇེན་སི་གི་ཅི་སི་འགྲོ་འོ་འདི་ཁེ་ས་ང་ར་ཉི་ལ་ང་ནི་ཤི་རོ་ཡ། ང་ནི་ཤི་དུ་ནང་ལོགས་ལ་ཇུ་རྒྱ་ད་ལན་པ་ཇུ་རྒྱ་ན་ད་ཡག་ཤོས་ར་ཇུ་མ་ཁེ་ན་ནི་ཨོབ་ཤན་གོ་རམ་འདུག་འདི་ག་རང་བསྡད་རེད་ནི་མ་རེད། འདི་རེད་ཚང་མ་རེད་ཡ། ཨ་འདི་འགྲོ་རེད་ད་དེ་ལའིན་ཨེ་འདྲ་མང་པོ་འདུག་ཡ་གང་ནས་བྱས་ནས་ལའིན་དེ། དེ་བ་བུ་དེ་ལ་ཡིན་འདུག་སྦེང་ལོར་འགྲོ་མཁན་མང་པོ་འདུག་ད་ང་དེ་གི་ལྡི་ལི་ལ་ཨ་ནི་མང་པོ་འགྲོ་གོ་ར་ཡ། མི་ཨེ་འདྲ་གནམ་གྲུ་ནང་ད་གནམ་གྲུ་ཏིས་ཏིས་སྟོང་པ་འགྲོ་ལྷ་ཡི་ད་ཡ། འདི་ད་མི་ཡོད་འཚང་ཁ་ཚ་བོ། འཚང་ཁ་ཚ་བོ་དེ་འདུག་ཨ་མོ་ལེ་ཤ། ཨོ་ད་ང་གཉིས་གནམ་གྲུ་ནང་བཞུགས་ཚར་རེད། ཨ་ནི་སིཊ་དེ་ད་རིང་ག་ཁེས་ན་ན། Emergency case. དངོས་གྲུབ་ཕུལ་ཞེར་དུས། ད་ང་ཚོ་གནམ་གྲུ་ཊེག་ཨོཕ་བྱེད་འདུག་ར། ཆུ་ཚོད་6་པ་དང་སྐར་མ་7་ལ་ཊེག་ཨོཕ་བྱེད། གཞན་པ་ཆུ་ཚོད་6་པ་ལ་ཊེག་ཨོཕ་རེད་ད་ཡ། ཨ་ནི་6་དང་སྐར་མ་7་ལ་ཊེག་ཨོཕ་བྱེད་སོང་ཨ། ཨ་ནི་དེ་ད་འདི་ཉ་དེ་ད་ཞིག་བྱས་མི་འདུག་ར། ཨ་ནི་ཡ་མ་ཤེས་ཡ། ང་ཇོག་ཅིག་ལ་ཡིན་པ། ད་ང་ཚོ་གི་འགྲམ་དེ་ལ་མི་ཞིག་བསྡད་འདུག་ཡ། ད་བསྡད་ད། ཨ་ནི་ཡ། ཨ་ནི་ཁོ་དེ་མི་དེ་བསྡད་འདུག་ཡ། མི་དེ་མགོ་དེ་ཀླད་ད་རེད་ཤག་ར་ཡ། ཨ་ནི་ཀླད་ད་ཡིན་དུས་སྐབས་སུ་ན་ཁོ་ཡིན་དེ་མ་བསྡད་ས་མ་བསྡད་དུས་སྐབས་སུ་ཡ། ཁོ་ཀླད་ད་སྐྲ་ཆིངས་འདུག་ཁོ་གང་ལ་ཅེ་ཏག་ལན་ཁེས་ར་མི་ཤེས་ང་ད་ཀྱི། ཨ་མ་མིག་པ་རིང་ཡོད་ས་ཡ། གནམ་གྲུ་ནང་ང་ད་ཨམ་ཅོག་འདི་པུ་རོ། འདི་ཆེ་ཐུག་ག་ལོ་རེད། མི་ལུང་ལེན་ཡ། ཨམ་ཅོག་ཡོད་ནས་ཡ། ད་ང་ཚོ་ལེན་ཌིང་ཆགས་འགྲོ་འདུག་ཡ། ལེན་ཌིང་ཆགས་འགྲོ་རེད་ཤག་ད། ཨམ་ཅོག་ཨེ་འདྲ་ནས་བབས་རེད། གནམ་གྲུ་ནང་ད་ཡ། འདི་ཀུར་ཀུར་བྱེད་ཐུབ། མདང་དགོང་ང་གཅིག་པུ་ནང་ལ་ལེན་པའི་དུས། སེམས་ནང་ལ་འཚབ་འཚབ་ཅིག་ཆགས་སོང་། ཇ་ཞིམ་པོ་ཅིག་འཐུང་རྒྱུ་བསམ་བློ་ཅིག་བཏང་དུས། ཁྱོད་ཀྱི་ཞལ་རས་དེ་སེམས་ལ་ཡང་ཡང་འཁོར། ཕལ་ཆེར་ཁྱོད་རྒྱུན་རིང་མ་ཐུག་པའི་ཆེན་མེད་འགྲོ། ཡང་མིན་ན་ང་གཉིས་བརྩེ་བ་འདི་ཁ་གྲག་མེད་འགྲོ། ཁྱོད་འདྲ་བོ་མི་ཚེ་འདི་ནང་མཐོང་མ་མྱོང་། ད་ཡིན་ན་ཁྱོད་གདོང་པ་དྲན་ནས་ང་རང་ཡོང་། དུས་ཚོད་དེ་ལ་སྙིང་རྗེ་མེད་བུ་མོ། ད་ནས་བཟུང་སྐུ་གཟུགས་ཐུགས་ཆེ་གནང་། མགྱོགས་པོ་ཉི་མ་གཅིག་ཁྱེད་ཀྱི་པང་ལ་ཉལ་ཏེ། ཕལ་ཆེར་གྱི་གཞས་དེ་ཚང་མ་དྲན་མ་ཡོང་། བསྟན་འཛིན་ཁྱེད་རང་དྲན། བསྟན་འཛིན། ང་ཚོ་ལས་ས་སོ་ད། མཚམས་མཚམས་ཁྱེད་རང་དྲན། ལ་གེ་ཞིག་ང་འདྲ་རེད། བསྟན་འཛིན་ཁྱེད་རང་དྲན། བསྟན་འཛིན་མཚམས་མཚམས་ཁྱེད་རང་དྲན། མིག་པ་ཡོད་ན་སྐྱེ་དངོས་གྲུབ། ཡིན་ནའི་མཚམས་མཚམས་སུ་གང་ཅི་མེད་ནས་ཀྱང་། མི་ཚེ་ལ་ཞེན་པ་ཅི་ལོག་ནས་ཀྱང་། ད་ཡ་བབ་རེད། ཡུལ་གྲུ་ཡི་ཐག་རིང་བྲལ་དུ་ར་དཀའ་ལས་ཁག་ཉེ་རུ་བྱས་ས་རེད། ཨམ་ཅོག་པུ་ར་ནང་ཡ་ནས་ཅ་ལག་ཡི་ཏག་ཏག་རེད། ད་ང་ཡིན་ཡ་ཅ་ལག་རག་སི་ཡ། ང་ཡིན་མི་ཚང་མ་བསམ་གྱི་འདུག་སུ་ཀེ་སི་གཅིག་པ་buy one get one མ་ལོ། ང་ཡིན་ག་རེ་ཡིན་ངེས་རེད། པུ་ར་གཅིག་པ་ཉོ་ར། ཇེ་རི་ཁྱོ་ག་པི་གཅིག་ལས། ག་རེ་ཉོ་རེད། ད་ཚ་སོ་ཡ། ག་རེ་ཉོ་རེད་གཅིག་པ་ཉོ་གོ་ར་ཡ། ང་མོ། ང་ཚང་མ་གཅིག་ཉོ་མ་ཚང་མ་གཅིག་པ་དོག་ལོ་ཉོ་ན་གཅིག་པ། སུ་ཀེ་སི་གཅིག་པ་ཉོ་ར། ད་ཁྱོད་ཨི་མེ་ཇིན་ཁྱོད་ཚོ་ཨི་མེ་ཇིན་བྱེད་ད་ར། ཨོ་ཁེ། ད་ང་ཚོ་ཕའི་ནལ་ལི་གོ་ལེ་སྟ་རུམ་ན་ལི་ར་ལའོ་མ་རེད། ད་ང་ཚོ་ཨ་ད་ལེ་སོང་། ཨ་ནི་བེག་ལེན་ས་ཡིན། ཨ་ནི་ལ་ས་ད་སུ་ཀེ་སི་གཅིག་པ་ང་ཡིན་ཁྱོ་ག་གཅིག་ར་ཡིན་འགྲོ་ཁྱོ་གཅིག་ར། ད་སུ་ཀེ་ད་ལོ། ཨོ་ད་ལ་ས་སོ་ད་ད་རང་ཡ་ཨ་ནི་ཁ་ཆེ་ན་ང་ད་ཨོ་ལོ་ལ་ང་གཉིས་ལ་ཡ་ཇོ་ལ་གཅིག་གཅིག་མ་ཞོན་མ་ར། གཞན་པ་ཅ་ལག་མང་པོ་ཡོད་ན་ཡང་ཅ་ལག་གོ་དེ་ཅ་ལག་ཚ་ཡ་མི་འདུག་ཨ་ཡ། འོ་དེ་ད་ལམ་སང་ལམ་སང་ཚ་སོ། ད་འགྲོ་དེ་ད་ང་ཚོ་འགྲོ་དེ་ར་ཨོ་ལུང་འགྲོ་ཡིན་འགྲོ་དེ། ཡ་ཨོ་ལུང་འགྲོ་ཡིན། གཅིག་ཟའོ་ར་ངུ་རུ། གཅིག་ཟ་མི་ང་ཟ་གཅིག་ཟའོ། ཚོང་ཁང་ལ་ལི་གཅིག་ཟའོ་ལས་འགྲོ། དེ་འགྲོ་དང་ང་བི་ར་གེ་གེ་ལོ། ང་ཨ་མ་ཀེ་ཀོ་སན་ཞིམ་མདོག་ག་ང་ཀོ་སན་ཟ། ངུ་རུ་ཧ་ཟ། ང་ཀོ་སན་ཟ་ར་དུས། ཨོ་ཅི་དུ་ཀེ། ཀོ་སན་ཡོད་ཞིམ་མདོག་འདུག་མི་གཅིག་ད་ཟ་དུས་ཟ་མ་ད་ཡང་། ཆ་བ་ཆ་ཟ་ན་མ་ཤོད་ཨ་མ་ཡོད་ཆུང་པོ་དུ་ཀེ། ཨ་རེ། ཡ་ས། ང་ཚོ་ཕའི་ནལ་ལི། ཨོ་ལེ་རེ་མུ་འགྲོ་ནི། ཨ་ད་ལ་ནི། ས་ག་ལ་ཨ་ད་ལ་མེ་ལི་ཨེར་པོར་ཐོག་ནས་ཧ་ད་གོ་ར་ནི། ང་ཚོ་སྦེང་ལོར་སླེབས་སོང་། སྦེང་ག་ལུ་རུ་རེད་རེད་ད། སྦེང་ལོར་སླེབས་སོང་། སྦེང་ག་ལུ་རུ་སླེབས་སོང་ལེ་མི་ལེ། སྦེང་ལོར་ནས་གོ་བ་འགྲོ་ཡོད་མེད་ད་2026་ར། རྒྱ་གར་འདི་ཚོ་ཀ་ན་ར་སྐད་ཚོགས་པའི་སྐད་དེ་འདི་མི་འདི་ན་རོ་རོ་ལེ་འདུག་གས། སྦེང་ལོར་སླེབས་སོང་། ཨ་ནི་ཚང་མ་ལ་ཨ་ནི་སྦེང་ལོར་རེ་ཅོ་ཞིག་མང་པོ་རེད་འདུག་ལོ། ཁ་ལོ་སོང་སོང་ད་ང་ཚོ་ཁ་ལོ་རེད། Happy landing, safe landing ལབ་རེད། ཨོ་ད་ལེན་ཌིང་ཡག་པོ་ཆགས་སོང་ཡ། ད་ཁ་ལོ་རེད། ང་ད་ཡོ་ཡ་ལེན་ཌིང་མ་ཆགས་ནི་ཨ་མ་ཨང་ཅོ་ཡོད་ན་སོ་རུ་རུ་ང་ཆུ་ཚོད་1་ཉན་པ་ཡོད་གོ་གི་ད་ཆུ་ཚོད་2་དེ་འདྲ་འགོར་གི་འདུག་གས། ང་ཚོ་ཨོ་རི་ས་ནས་ཡ་ཨོ་རི་ས་ནས་དེ་ལ་དེ་ན་བར་དུ་སྦེང་ལོར་བར་དུ་སླེབས་ལ་ཆུ་ཚོད་2་འགོར་གི་འདུག་ང་ཚོ་ཆུ་ཚོད་1་ཉལ་ཡ་ར་ཆུ་ཚོད་6་པ་རེད། 6་པ་ནས་7་པ་བར་དུ་ང་ཉལ་ཡ་ར་ང་ནི་ཌིའུ་ཊི་བྱེད་ཡོད་འགྲོ། ང་ཉལ་ཡ་ལངས་ཚར་ར་ནི་མོ་ཉལ་བསྡད་ཤག་ཨ་ནི་རེད་ཤག་ང་ཡང་ཡ་མགྱོགས་པོ་སླེབས་ཀྱི་འགྲོ་ཚོར་བ་ལས་ཁ་ལོ་ད། ང་ཆུ་ཚོད་ད་ཡིན་པ། ཕ་ལའིཊ་བྱེད་ཀྱི་ར་གནམ་གཤིས་རིང་བཅས། ང་སྦེང་ལོར་ལ་ད་ད་རིང་ཁ་ལོ་རེད། གནམ་གྲུ་ད་ཕ་ལའིཊ་ང་ཕར་སི་ཊི་ཊའིམ་འགྲོ་གི་ཡོད་ར། ཡིན་ཡང་ད་ལྟ་དེ་ཁ་ལོ་ལྡི་ལི་ནས་ང་ཚོ་ཕ་ལའིཊ་འདུག་ར། བྷུ་བ་ནེ་ཤོར་ནས་ལྡི་ལི་འགྲོ་གི་འདུག་ཆུ་ཚོད་2་དང་ཕྱེད་ཀ་ཟིན་འདུག་ང་རེ་གཅིག་དང་ཕྱེད་ཀ་འགོར་འགོར། ཨ་ལ་ཡོད། གཉིས་དང་ཕྱེད་ཀ་རེད། གཉིས་དང་ཕྱེད་ཀ་འདུག་མ་ད་འདི་དེ་ཏིས་ང་ཏིས་འགྲམ་ཚོགས་འགྲོ་ཐོག་ནས་མགྱོགས་པོ་སླེབས་སོང་། མགྱོགས་པོ་སླེབས་སོང་སྐྱོ་བྱུང་སོང་། ཨ་ནི་ཏན་ཏན་གྱི་བྱུང་ལ་ང་ས་ང་ཡིན། ད་ང་རང་གཉིས་ག་བ་ག་བ་ལ་འགྲོ་འདུག་ག་རེ་ག་རེ་བྱེད་འདུག་ད་དེ་ང་ཡིན་པ་ཡང་། ད་དེ་ཕྱི་ལོགས་མ་ཐོན་པ་གནམ་གཤིས་དཔེ་དཔེ་སྐྱིད་པོ་འདུག་ར་ཡ། ད་ང་ཚོ་ཞོགས་པ་སྔ་པོ་འགྲོ་སླེབས་ར་འོ་དེ་ཡིན་འགྲོ་ར། ཨ་ནི་ཨོ་ལོ་ཡི་ད་མོ་ཊ་གི་སྦུག་བྱེད་ར་ང་ཚོ་མར་འགྲོ་ཡ་ཡིན། ཨ་ནི་ག་ནི་གནམ་ཐང་ནང་ལོགས་ལ་ཀོ་ཟན་ད་འདི་ཟ་ཡ་པ་ཡ། ཀོ་ཟན་ཅིག་ཟ་ཡ་ར་ཡ། ཨ་ནི་བ་བལ་ཊི་ཅིག་ང་ཡིན་པ་ནི་ཡ། དམ་རྒྱུན་ནས་ང་ཚོ་མིག་ལྟ་བ་ལེན་པ། བྲོ་བ་ཡག་པོ་འདུག་མི་འདུག་མིག་ལྟ་བ་ལེན་པ། བ་བལ་ཊི་དེ་ཆོ་མི་དགོས་རེད་ཤག་ཡ། ཡག་པོ་ཆོ་ཞིམ་པོ་ཅི་མི་འདུག་ཡ། ཏིལ་ད་ང་རང་ཚོ་གཞིས་ཆགས་ལ་དཔེ་ཡག་པོ་རེད། ཆོ་མི་དགོས་རེད་ཤག་ཡ། མོ་ཡི་ཤ་ཤ་ལ་ས་མ་ཤ་ལས་ཁ་ཆོ་གོང་ཆེན་པོ་ར་ཡ། སྒོར་མོ་400་མ་ཟིན་ཟིན་ཤག་ཨེ་ཁྱི་འགྲོ་ལེན་པ་རྒྱ་གར་ཕྲུ་གུ་ལ་སྤྲད་ར། དེ་རྒྱ་ལམ་ཁ་ལ་རྒྱ་གར་ཕྲུ་གུ་འདི་མཐོང་ར་ཡ། ཁོ་ཚོར་སྤྲད་ར་མི་ཁྱི་ལེན་པ་དེ། ཨོ་ལོས་ཀྱི་ཕ་ཤ་ལ་ས། ཤ་མེད་ནི་ཚུ་ཁྱི་ལས་རང་རྒྱ། ཐུང་གུ་ར་ཉིན་ཚད་ཕྲུ་གུ་ཚོ། ཨ་འདི་རེད་ད་དེ། ཨོ། མིག་མཐོང་མི་འདུག་ཁྱེད་ལ་དུང་མོ་དེ་དག་ཨ་མ་ཡོད་བྱུང་ཐབས་ཤིག་ད་ཨོ་ལོ་ང་གཉིས་ཡང་མོ་ཊ་ནང་ཞོན་ཡིན་པ། ཨ་ནི་གཞན་པ་དང་པོ་ཉིད་ནས་ཊེག་སི་སའིཌ་ལ་ཊེག་སི་གླ་ས་འདུག་དེ་ཊེག་སི་གླ་ག་འགྲོ་ཡིན་པ། ཊེག་སི་གླ་ག་འགྲོ་བསམ་པ་ལ་ཁོང་ཚོས་ག་རེ་མི་ཊར་1་ལ་སྒོར་མོ་30་རེད་ཟེར་ར་ཡ། ཡང་མི་ཊར་1་སྒོར་མོ་30་རེད་ལབ་བཞིན་ཡག་པོ་ད་རེད་ལ། ཡིན་ནའི་བར་ད་ཁ་ལ་སྒོར་མོ་30་རེད་ལབ་བཞིན། ལ་ང་གཉིས་ནས་བས་ད་དུང་སྐོར་ར་གན་ཁྲིད་བསྡད་བཞིན་ན་ཚར་ར་ཡ། ཨ་ནི་ཏག་ཏག་བར་ཨུ་བར་ལ་ས་ཨུ་བར་ལ་ཨུ་བར་ཡིན་ཚོ་ཕ་སའི་ག་འདུག་ཡ། ཨ་ནི་ད་མོ་ཊ་ནང་འགྲོ་དུས་ཨ་ནི་ད་ལྟ་རུམ་ལ་འགྲོ་ཡ། ང་ཚོ་ཨོན་ལའིན་ནས་རུམ་བུ་ཀིང་བྱིན་པ། ཨ་ནི་རུམ་ལ་འགྲོ་དུས་ཨ་ནི་རུམ་ལ་གཉིས་ར་ཨ་ནི་རེ་བྱིན་ཏེ་སྐད་ཆ་རེ་རེ་ཞིག་བཤད་ར་ཨ་ནི་རུམ་རུམ་བྱིན། ད་ང་ཚོ་སྦེང་ལོར་ལ་རུམ་དེ་ལ་ད་ཨོ་ལོ་གི་རུམ་གླ་ས་ཡ་ཨོན་ལའིན་བུ་ཀིང་བྱེད་ས་ཨ་ནི་རུམ་དེ་རེད་ཤག་སྒོར་མོ་2500་རེད་ཤག་རུམ་དེ་ལ། དེ་ཤི་ཏེ་ངོ་ར་ཤི་གོ་ཡ། རུམ་འདི་ན་ཡིན་ར། རུམ་ཨེ་འདྲ་ཞིག་འདུག་གཙང་མ་ཡག་པོ་འདུག་ར། ད་མི་འདི་ཚོ་ད་ཧ་གོ་ཡ་ཡིན་ར། འདི་བཱཐ་རུམ་ད། བཱཐ་རུམ་ཅི་ཟ། ད་རུམ་འདི་ལ་འདི་རེད་རེད། སྒོར་མོ་2800་རེད་འདུག་ར་ཡ། ཨ་ནི་ངས་2500་ཡིན་གྱི་རེད་བསམ་ས་ལ། ངའི་རུམ་ལ་ངའི་ཨོ་ལོ་རེད་ཡ། བུ་ཀིང་བྱེད་མཁན་2800་རེད་ཟེར་ར་ཡ། ཨ་ནི་རུམ་ཡག་པོ་འདུག་རུམ་ཡག་པོ་འདུག་རུམ་ནང་ལོགས་ལ་ད་འདི་མི་འདུག་ག་རེ་རེད། རྐང་པ་ལ་ཡོད་སི་ལམ། བཱཐ་རུམ་ནང་ལོགས་ལ་སི་ལམ་མི་འདུག་བཱཐ་རུམ་ནང་ད་རུམ་ག་རེ་ཡིན་ནའི་ད་སི་ལམ་ཅིག་ད་དགོས་ཡོད་ར་མ་རེད། ཨ་འདི་རེད་ཤག་གཞན་དག་རུམ་ཡག་པོ་འདུག་གཙང་མ་ཡག་པོ་འདུག་ར། ཨ་ནི་ཨ་འདྲ་རེད། ཨ་ནི་ད་དེ་རིང་ཊེ་ཝལ་འདི་ད་སྦེང་ལོར་ལ་ག་འདྲ་སླེབས་མ་ནི་ཧ་གོ་མ་སོང་། ཨོ་ལོ་དངོས་གྲུབ་ང་གཉིས་རུམ་གནམ་གྲུ་ནང་ལོགས་ལ་སྐད་ཆ་རོ་བཤད། ཨ་ནི་མི་འདི་ཚོ་མཉམ་དུ་ལ་མི་རྒྱ་གར་མི་ཞིག་ཏུ་སྐད་ཆ་རོ་ཞུ་ཤེས་ས་ཡ། ཨ་ནི་ཨ་འདྲ་རེད་ཞུ་ནི་ཡ། ད་སྦེང་ལོར་ག་འདྲ་སླེབས་ཧ་གོ་མ་སོང་ཡ། འོ་འདྲ་རེད། ད་ང་ཚོ་བརྙན་ཐུང་འདི་ང་ད་ལྟ་རང་འདི་བརྙན་ཐུང་འདི་འདི་ག་རང་ལ་མཚམས་བཞག་འོ་བསམ་ས། ཨ་ནི་ནེག་སི་བརྙན་ཐུང་འདི་ལ་ཨ་ནི་ང་ཚོ་ག་བ་ལ་འགྲོ་གི་འདུག་འགྲོ་གི་མི་འདུག་ཡ། ཨ་ནི་འོ་འདི་བརྙན་ཐུང་ལ་སྟོན་གི་སྟོན་གི་བྱེད་ར། བརྙན་ཐུང་དེ་འདི་ག་རང་ལ་མཚམས་བཞག་ཡིན། ཨ་ནི་like, comment, share, subscribe བྱེད་རོགས་གྱིས་ར། རྒྱབ་སྐྱོར་གང་མང་མང་གནང་རོགས་གནང་། And thank you Tibetan sister. བརྙན་ཐུང་འདི་གཟིགས་པ་ལ་ཚང་མ་ལ་ཐུགས་རྗེ་གནང་ལབ་ཡིན། Okay, ཨ་ནི་bye bye.